དར་ཇི་ལིང་ལ་བསྡད་མཁན་དང་ཀ་ལིམ་པོང་བསྡད་མཁན་སྒང་ཏོག་དེ་ནས་ཕར་བསྡད་མཁན་དེ་ཚོ་ཡོད། བོད་སྐད་ཀྱི་སྐད་ཆ་སྒྲ་གདངས་དེ་ཚོ་ལ་ཡོད། ཨིན་ཇི་ཇ་ཕྱིན་ནས་ཡོད་བོད་པ་མ་རེད་དེ་པ་ལི་ལི་འགྲོ་དེ་འདྲ་མ་ལབ་རོགས་བྱེད་ལེ། སྔ་དྲོ་བདེ་ལེགས་ཚང་མ་ལོ་ལ། ད་ད་སྐད་སྙིང་རྗེ་སྙིང་རྗེ་ཤི། ད་ད་ཁོ་ང་མི་ཉན་དེར། ང་ཉན་གོ་མེད་ནས་ཡ་ཁོ་ད་ད། མི་ཆུང་ཆུང་དེ་ལ་ཉན་གོ་པག་ཅིག་ཡོད། ཧ་ཡོ། སེམས་པ་སྐྱོ་ས་ཡ། ང་ལ་ཡོང་ཕོན་ལས་ས་ད་ང་སང་ཉིན་ཐོན་འགྲོ་ལ་ས་ར། ད་ང་འགྲོ་ར། ང་ལམ་སང་ཉིན་ཅེ། ད་ཨོ་སི་ཀ་ང་ད་ལོ་ང་ཚོ་དེ་ཞེར་ལ་ས། འོ་འདི་གི་སེམས་པ་ཚང་མ་གཅིག་ཆད་འཇོ་ཡིན་ཡིན་ཅིས། ང་ཚོ་བུ་ཆུ་ག་ནས་ཉན་དེ་ཞིག་ད་ད། ཨིན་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 ཨིན། और बाजार में बेचने के लिए जंगली चीजें जमा करते हैं। ཨེ་ཨེ་कुछ ही दिनों में मैं भी डूलोंग लोगों के साथ चीजें जमा करने के खतरनाक मिशन पर निकलूंगा। हम खतरनाक रैपिड्स के पास जाएंगे और करीब 1.5 किलोमीटर की चढ़ाई चढ़ेंगे, ताकि rare vegetables, medicinal plants और वाइल्ड हनी। དེ་ནི་ཕར་འགྲོ་དེ་ཡང་ང་ཚོ་དཔེ་སྐྱོར་ལྟར་རེད། ད་མ་ཤེས་ཤེས། ལོ་མ་འཕུར་རྒྱུ་སྐད་རེད་ད་ཡ། ཁྱི་ལེ་བར་སོང་ཟེར། ཨ་མ་ད། ད་ག་ལེ་ག་ལེ་རི་སྒང་ལ་དྷ་རམ་ས་ལ་ལ་གངས་བབས་པའི་འགོ་བཙུགས་འདུག་ད། དེ་ནས་མ་ཞོགས་པ་འདི་པ་ཡ། རྒྱུག་ཤར་འགྲོ་ལེ་གོམ་པ་འགྲོ་འགྲོ་ན་ཡ། བོག་འགྲོ་འགྲོ་ན་ཡག་པོ་ཡོད་ད་ས་ཆ་ཁུ་སིམ་པོ། དེ་གྲོང་གསེབ་འགྲོ་ཆེན་ཡང་ཅིག་ཡ། འཆམ་མཐུན་འགྲོ་རྒྱུ་ད་ལ་མ། དེ་ད། རི་སྒང་ལ་གངས་བབས་འགྲོ་བབས་འགྲོ་བྱེད་དེ། ཧོ་ཧོ་དེ། ད་ང་གཉིས་ལོག་འགྲོ་གས། ཨོ་སི་ཀར། ད་ང་གཉིས་འགྲོ། ད། འགྲོ། ད་ཇ་ཤ་བཟོས་བྱུང་ཡང་ཕྱི་ད། ད་རིང་དགོང་དག་ཡང་ནོར་འཁྲུལ་སླེབས་ཀྱི་ཡོད། ཨ་ནི། ནོར་འཁྲུལ་གྱི་སི་པན་ག་ཅི་ར་སི་པན་སྟོན་གོ་ལ། ད་སོང་རྒྱལ་ས་འགྲོ་ར་སི་པན་དམིགས་བསལ་བཟོས་རང་མ་ར་ནོར་འཁྲུལ། སི་པན་བཟོས་ནི་བསྐུར་གོ་ལ་ས། ད་རིང་དགོང་དག་ཡང་ནོར་འཁྲུལ་མཉམ་དུ་ལ་སི་ཊི་ཌི་ནར་འགྲོ་རེད། ཁ་ལག་ཟ་ནང་ཁ་ལག་ཟ། དེ་ན་ཕྱི་ལོགས་ཟ་འོ་དེ་ལྟ་ཡིན། ཡ། ཨ་ནི་ཡང་ཡ་ཅིག་ལི་ཕྱིན་ཡོང་། ཡ་ད་འགྲོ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 ། ཇ་ཤ་དགོས་དུས་ད་ད་ཤི། ཨོ་ཡ་སི་ཀ་ལེ་སི་ལ་ཅི་ཅི་ད་ཆེན་པོ། ཡོད་དགོས་ཡིན། ད་ད་རུ་ཤི། ཇ་མ་རོ་གའུ་ཆེ་མེད་ཧོ་ཡ་ད་ག་སི་ང་ཁྱོད་ལེན་པོ་དེ་ལྟ་དེ་ཡང་། ལེན་པོ་དེ། ང་རང་ལ་ཡོད་ཆོག་སུ་གཏོང་། ད་ང་དུས་ཚོད་རྒྱག་དུས་ར། ཨོ་སི་ཀར་དང་ངེད་ཀྱི་སུ་ཀེས་ནང་ལོགས་དྲི་མ་གོ་རླུང་ཉེ་ར་བད་ཐོག་ཁྱོད་དེ་ཤི། ལེན་པོ་དེ་ལ་ཤི། ཨེ་འགྲོ་ཡོ། ཤི་ར་ཁྱོད་གའུ་མེད་ཧོ་ཡ་ཇ་མ་རོ། གོང་གོང་རྐྱང་འགྲོ་ཁྱོད་རང་ང་བདེ་པོ་ཆེ་མི་འདུག་ང་ཞིག་ད་ག་འདྲའི་འགྲོ་ཞིག་མཐོང་རྒྱུ་ཡོད་ན། ག་འདྲ་མཐོང་རྒྱུ་ཡོད་ན། ལེན་པོ་དེ་ལས་ཞོ། ད་ག་ལེ་ག་ལེ་འདྲ་གྱོང་དང་འདྲ་མི་འདྲ་གྱོང་འདུག་ར་མི་ཚེ་ན། ཨེ་འགྲོ་ཁྱོད་ངོ་ཚ་ཡོད་ཁ་ཞིག་ད། ཇ་མ་ཏིས་དུས་ཡོད་དེ་ཟུར་ལ་ཡ་བསྡད་རྒྱུ་འདུག་དེ་ཉི་མ་ང་ཚོ་སུད་སི་ཐོག་འགྲོ་རོགས་ལ་ངས་སུད་སི་ནས་ཡོད་པ། ཨེ་ཤི་ད་བུ་ཆུང་། ཨེ་ཤི་ད། ད་མ་མ་མི་དུས་ཚོད་ཞེ་དྲག་ཡོད་མ་ད། ང་ཡོད་དྲན་གསར་ད་ཁྱེད་རང་ཨ། ཨོ། ན་ཚ་མ་བྱུང་ན་འགྲིག་ས་རེད། ད་གཞན་པ་ད། ཡག་པོ་དཔེ་ལྟ་གིར་ཁོ་ལ་ཡ་ནི་འདྲ། ད། ང་དྲན་གསར་ད་ཨོ་སི་ཀར། དེ་འདྲ་ག་རེ་ད་ར་ད་ལྟ་ཤི་ནི་ལེ་ས་ལ་བསྡད་ར། ཨེ། ཨེ། ཅོ། ཁྱེད་རང་མེ་ཏོག་ལེགས། མེ་ཏོག་ལེགས་ཅོ། ཡ། ཡ་ང་མེ་ཏོག་མོ། Love you. སྙིང་རྗེ་ཞིག་ང་དུབ་ཚོད་རྒྱག་བསྡད་ཡོད་དེ། ད་ང་དུབ་ཚོད་རྒྱག་བསྡད་ཡོད། ཇིག་ཇིག་བྱེད་ཡོང་། འདི་མོ་གོ་མེ་ཏོག་འདི་མོ་གོ། ཉིན་གུང་བདེ་ལེགས། དེ། ཞིམ་མདོག་ཆགས་དོ། ད་རིང་ང་འབྲས་དང་བག་ལེབ་འདྲ་བཟོས་ཉོས་སོང་ར། ཨ་འདི་ཐུག་པ་སྐམ་པོ་ཅོ་མིན་འདྲ་ཆགས་དོ། པེ་ཚེ་བླུགས་ནས་བ་བས་རེད་ད་དེ། པེ་ཚེ་བླུགས་ནས་བཟོས་པ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་སྐྱོབ་པ་བླ་མེད་ཐམས་ཅད། ཨ་མ་དཔེ་ཞིམ་པོ་འདུག་དེ་པེ་ཚེ་དེ་ཡོ། ས་དེ་ར་ང་ཚོ་ད་རིང་ལ་སག་ལ་ནི་ཚེ་བརྗོད་རེད་ཡོ། པེ་ཚེ་འགྲོ་པགས་པགས་སུ་རོ་དེ་བྲོ་ལི། ནི་འདི་ནང་ལ་ཨེ་མའི་ཏིས་བཏོན་པ། ཆུ་ནང་ལ། ཁོས་ཆུ་ཐུག་པ་བླུགས། ཐུག་པ་ཏི་ཞིག་སྐམ་བཅུག་ར། སྐམ་བཅུག་ལ་ནི་ཆུ་བེད་སྐམ་ཡ་ཡིན་མ་ད། ཆུ་ཏི་ཞིག་ལྷག་ཡོད་ད། ཨ་ནི་པེ་ཚེ་བླུགས་ཁ་རྒྱག་ཤ་ད་ཚོས་གི་ར། སྐམ་པོ་ཡག་པོ་བྱས་ར་གཞི་ནས་སྨན་ར་བླུགས་ཨེ་མ་བླུགས་ལ་ར། སྐར་མ་2་སང་ལ། པེ་ཚེ་ཚོས་འགྲོ་ཐུག་པ་ནི་ཡོད་ཚེ་ཚོས་ར་ཨ་ནི། ཞིམ་པོ་ཆགས་ཡོད་རེད། ད་འདི་དྲན་སོང་ད་ང་ད་རྡོ་རྗེ་གླིང་ལ་ར་ཡ། ཁ་ཤས་ཡོད་ད་ང་ཚོ། ད་རྡོ་རྗེ་གླིང་བྱས་ཀ་ལིང་སྤུང་སྒང་ཏོག་འདི་ཚོ་ཡིན་ན་ཡོ་ཁ་ཐོར་གཞིས་ཆགས་རེད་ཡོ། ཨ་ནི་ཁ་ཐོར་ལབ་ན་ཨེ་འདྲས་ད་དེ་ནི་ཕ་བེ་ལ་ཀུ་པི་དང་ཧུན་སུར་འདི་ཚོ་གཞིས་ཆགས་ད་འོ་འདི་འགྲོ་ཡོད་མ་རེད། ངོ་བཞིན་ཕ་ལ་ཀ་ཐོར་གང་གསུམ་ལབ་ཡོད་རེད་ཡོ། ཀ་ལིང་སྤུང་རྡོ་རྗེ་གླིང་སྒང་ཏོག་ལབ་ནི་ཡོ། འོན་ཀྱང་ལ་ཡ་བོད་པ་དེ་ངས་མང་པོ་ཡོད་ད་ལོ། ཕ་གི་ལ་འཚར་ལོངས་བྱེད་མཁན་དེ་ཚོ་ཁ་ཤས་ཡོད། ཨ་ཅེ་བོད་སྐད་ཀྱི་སྒྲ་གདངས་དེ་ཡོད། ཕ་ནི་ཕ་ཡང་ནེ་པ་ལི་མང་པོ་ཡོད་དུས་ཙམ་པ་ལ་སྒྲ་གདངས་དེ་ཏིས་ཤིག་ལོགས་ཀ་འགྲོ་བཞིན་ཡོད་རེད། འོན་ཏེ་ད་ཁྱོད་རང་ཚོ་ལ་ད་རེ་བ་རང་ཡིན་ར། འདི་སྐད་ཆ་གཞན་མ་ཚོ་འགྲོ་གལ་ལ་ཤིང་མེད། ཁ་ཤས་ཀྱི་བསམ་བློ་ཅན་མ་བཏང་ནས་ཡོད། ཨེ་འགྲོ་ལ་ཡོད་དོ། ནེ་པ་ལི་འགྲོ་ཡོད། འོ་དེ་འདྲའི་མ་ལ་རུ་བྱེད་ལན། ཁ་ཤས་ཀྱིས་ད་ངེད་ཀྱི་བ་ཆེན་ནང་ལོགས་ལ་ཡོད། སྙེ་མ་སྙེ་མ་ཡི་སླེབས་སོང་། ད་ན་ཉེ་ཆར་དེ་དེ་འདྲ་འགྲོ་སླེབས་ཤག་ང་ལ་ཡོད། ནེ་པ་ལི་ལ་ནི་ཡོད། དེ་འདྲའི་རིགས་གང་ལ་ཡོད། དབྱེ་བ་ཕྱེ་དེ་ཡག་པོ་མ་རེད་ད་ལོ། ཨ་ནི་འོ་ནི་ཁོང་ཡིན་ནས་ག་དུས་ནས་ཅིག་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ང་ཚོ་གི་ཆོལ་ཁ་གསུམ་ཕར་ཚུར་དབྱེ་བ་ཕྱེ་ཡ་ཡོད་མ་རེད། ད་སོ་སོ་ཡི་འདི་ངམ་ཤི་ད་བསམ་བློ་བཏང་ད་བོད་པ་ཡིན་ཚར་བའི་མཇུག་ལ་ད་བོད་པ་མི་ཁོ་རང་ལ་བོད་པ་མ་རེད་ལབ་ནས་ཡོད། ཁྱོད་ཚོ་དེ་འདྲ་རོ་འཛུགས་ཚོད་ཏེ་ཞིག་བསམ་བློ་བཏང་ཡ་གི་གནས་སྟངས་འགྲོ་རེད་བསམ་གི་འདུག་ཡ། འོན་ཆེན་ད་ཆུང་ཆུང་མ་ར་ཀླད་པ་ལོང་ཚར་ར། དེ་འདྲའི་སྐད་ཆ་ཅིག་བེད་སྤྱོད་བྱེད་དུས་ཙམ་པ་ལ་དེ་ངམ་ཞིག་གི་ད་བསམ་བློ་རུ་ཅུང་ལོང་ཚར་ར་ཡ། འོ་འདི་བཞིན་ཡོད། ང་ཚོ་རྡོ་རྗེ་གླིང་ལ་བསྡད་མཁན་དང་ཀ་ལིང་སྤུང་བསྡད་མཁན་སྒང་ཏོག་དེ་ནི་ཕར་བསྡད་མཁན་དེ་ཚོ་ཡོད། བོད་སྐད་ཀྱི་སྐད་ཆ་སྒྲ་གདངས་དེ་ཚོ་ལ་ཡོད། འདི་རྒྱ་ཕྱི་ནས་ཡོད་བོད་པ་མ་རེད། ནེ་པ་ལི་རེད་འགྲོ་དེ་འདྲ་མ་ལ་རུ་བྱེད་ལན། ཁྱོད་རང་ཚོ་ལ་རེ་བ་རང་ཡིན། འོ་འདི་བཞིན་ནི་རིགས་དེ་འདྲ་ལ་དམིགས་བསལ་གྱི་དབྱེ་བ་ཕྱེ་ཡ་འགྲོ་ཡོད། ང་ཅེ་དགའ་བོ་མེད། ཁྱེད་རང་གི་རིགས་མེད་པ་ཕྱེ་ཡ་མི་ཕྱུག་པོ་སྐྱོ་བོ་ལ་ནི་དབྱེ་བ་ཕྱེ་ཡ་ཅིག་འདུག་ཨ། འོ་དེ་འགྲོ་དགའ་བོ་ཅེ་མེད་ར། ད་ང་འགྲོ་བྱེད་དུ་ད་ཡོ། ད་མི་ཕྱུག་པོ་སྐྱོ་བོ་ད་ཕར་བཞག་ད་ར་མི་ད་སེམས་ཅན་གཅིག་པ་གཅིག་རྐྱང་བརྩི་གི་ཡོད་ཡོ། འོན་ཅིང་རིགས་འགྲོ་འདི་འགྲོ་དབྱེ་བ་མ་ཕྱེ་རུ་བྱེད་ལན། ང་ཚོ་ད་བོད་པ་ཡོ་རྡོ་རྗེ་གླིང་མཁར་ཤང་ཨ་ནི་སྒང་ཏོག་གུམ་ད་ཁ་ས་ཚང་མ་ལ་ཡོད་རེད་ལབ་ནས་རྣམ་པ་ཚོ་ལ་ཞུ་ཡ་ཡིན། འོ་འདི་རེ་བ་རང་ཡིན་ལོ། ཨུ་ཅི། ད་འདྲའི་ཞུ་ཞུ་རྒྱ་ཆེ་མ་ཆེ་རོ་ནང་ལ་ནི་ཞུ་ཡ། ང་འགྲོ་བྱས་ན་བོད་པ་གཙང་མ་གཙང་རྐྱང་ཡིན་ཡོ། ངའི་སྤོ་བོ་ལགས་དང་རྨོ་མོ་ལགས་གཉིས་ཀ་བོད་ནས་རེད། ད་ག་ནང་བཞིན་ང་རང་ལ་ཡོ། ད་སྤུན་ཀྱག་མང་པོ་ཡོད་ཡོ། ཡིན་ནའི་ཡི། མི་ང་མང་པོ་ཡོད་ལ་མི་ཚང་མ་སྟོན་འགྲོ་གོ་མེད་ཡོད་རྒྱུ་མང་ཆེ་བོད་ནས་རྐྱང་ཡིན་ཡོ། འོ་འདི་ཞུ་ནས་འགྲོ་སོང་། ཧ་ལོ། ད་ང་ད་ལྟ་དགོང་དག་དཔེ་མཛོད་ལ་ཡང་འཛིན་གྲྭ་ལེན་པ། ཨ་ནི་ད་ལན་གྱི་བརྙན་ཐུང་འདི་ད་རང་ཡིན། རྣམ་པ་ཚོ་ཨ་ནི་རྒྱབ་སྐྱོར་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཆམ་པ་དྲག་ཚོད་འདུག་ད་ཡིན་ནའི་སྣ་སྐད་འདི་བསྡད་ཤག་ཨ་ལགས་སོ། སྐུ་གཟུགས་ལ་ཐུགས་ཅག་གནང་དགོས། ལགས་སོ། Bye bye.